བོད་མིའི་སྒྲིག་འཛུགས་ངོས་ནས་ཏོག་དབྱིབས་ནད་དུག་དང་འབྲེལ་བའི་གནད་དོན་ཐད། བདུན་ཕྲག་རེར་བོད་ཀྱི་དྲ་བརྙན་བརྒྱུད་གསར་འགོད་གསལ་བཤད་རེ་ཐད་གཏོང་གནང་བཞིན་ཡོད་པ་ལྟར། དེ་རིང་གི་གསར་འགོད་གསལ་བཤད་འདིའི་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། རིང་མིན་སྤྱི་ཟླ་5པའི་ནང་རྒྱ་གར་རྒྱལ་ཡོངས་སུ་འགྲོ་འོང་བཀག་འགོག་གུ་ཡངས་དུ་བཏང་ཚེ། བོད་མི་ཚོའི་ངོས་ནས་མུ་མཐུད་འགྲོ་འོང་བཀག་འགོག་འོག་གནས་དགོས་སྐོར་སླར་ཡང་ནན་བརྗོད་གནང་གསལ། ང་ཚོ་གཞིས་ཆགས་ཡིན་ནའི་ཡང་སྒོ་སྐྱོན་རོགས་གནང་། ཨ་ནི་སློབ་གྲྭ་དང་སྨན་ཁང་ཡིན་ནའི་སྒོ་སྐྱོན་རོགས་གནང་། ད་ལྟ་སློབ་གྲྭ་སྤུ་གུ་འཛིན་གྲྭ་10པ་དང་12ཡིག་ཚད་བཏང་ཚར་བའི་གཞུག་གུ་ལ་སྤྱི་ཟླ་5པ་ཆ་ཚང་སློབ་གྲྭ་རང་ལ་བཞུགས་རོགས་གནང་། ནང་ལ་མ་ཕེབས་རོགས་གནང་ཞེས་ཞུ་ཡ་གཅིག་འདི་ཡིན། དེ་ནས་དམིགས་བསལ་ད་བཞུགས་སྒར་རྡ་རམ་ས་ལ་ལ་བཞུགས་མཁན་ཡིན་ནའི་རེད། ཕྱི་ལོགས་ནས་ཕེབས་མཁན་ཡིན་ནའི་རེད། ད་སྤྱི་ཟླ་4པ་ནས་5པ་ནང་ལ་ད་གལ་ཆེན་པོ་ཛ་དྲག་ཞེ་པོ་ཅིག་ཡིན་ན་མ་གཏོགས་མ་ཕེབས་རོགས་གྱིས། བོད་པ་གཅིག་ཕེབས་བྱས། ཁོ་རང་ན་ཚ་ཁུངས་ཡིན་པ་ཡིན་ན་ང་ཚོ་བཞུགས་སྒར་རྡ་རམ་ས་ལ་སྒོ་རྒྱག་དགོས་ཡ། བོད་མི་སྒྲིག་འཛུགས་སྒོ་རྒྱག་དགོས་ཡ། འདི་གི་གནས་སྟངས་ཛ་དྲག་ཞེ་པོ་ཆགས་ས་རེད། གཞན་ཡང་སྐུ་ཉིད་ནས་ནད་ཡམས་འདིའི་ཁྲོད་ཚང་མས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་བྱམས་བརྩེའི་ཉམས་ལེན་བརྒྱུད་ཕན་ཚུན་རོགས་སྐྱོར་བྱ་དགོས་པ་ལས། ནད་པ་དང་ནད་པའི་ནང་མི་ཚོར་དབྱེ་འབྱེད་དང་མཐོང་ཆུང་སོགས་བྱས་ན་འགྲིག་ཐབས་མེད་སྐོར་གསུངས་སོང་ལ། སྤྱི་ཟླ་5པ་འདི་ནང་ལ་ད་རྒྱ་གར་མཁས་པ་མང་པོ་ཅིག་ཟེར་གྱི་ཡོད་རེད། རྒྱ་གར་ལ་ནད་ཡམས་འགོས་ཡ་འདི་མང་རུ་འགྲོ་གི་རེད་ཟེར་དུས་ཁ་ལ་ཉེན་ཁ་ཆེ་རུ་འགྲོ་གི་ཡོད་རེད། ཆེ་རུ་འགྲོ་བའི་སྐབས་ལ་ད་ཡང་སྐམ་ཟས་འདི་གས་ཨ་ནི་རྒྱ་གར་གྲོང་གསེབ་ལ་བཀྲམ་ག་ཕྱིན། འདི་ང་པར་འདྲ་མང་པོ་མཐོང་སོང་། ད་འདི་སོ་ཤལ་ཌིས་ཊེན་སིང་བྱས་བྱས་ཕིཊ་4-5ཐག་རིང་པོ་བསྡད་དགོས་ཀྱི་ཡོད་རེད་པ། འདི་རྩ་ནས་ལག་བསྟར་བྱེད་ཐུབ་ཡ་དེ་ཁག་པོ་ཞེ་དྲག་རེད་ཤག་ཡུལ་མི་ཨ་ནི་200 300 400 500ཚང་ཀ་རྒྱག་ཡོང་དུས་འདི་སྤུས་ལ་དགེ་འདུན་པ་རེད། ཚོགས་པ་གི་མི་རེད། ས་གནས་འགོ་འཛིན་གྱི་ལས་ཁུངས་ལས་བྱེད་ཚང་མ་ཚང་ཀ་ཤིག་ཤིག་བྱས་བྱས་རྒྱབ་ཡོང་དུས་སྒང་ལ་འདི་ནང་ནས། ཨ་ནི་མི་གཅིག་ལ་འགོས་པ་ཡིན་ན་རེད། ད་བོད་པ་གཅིག་ལ་འགོས་བྱས་གཞིས་ཆགས་དང་དགོན་པ་དང་སློབ་གྲྭ་ལ་ད་ལོག་པ་ཡིན་པ་ཡིན་ན་གཞིས་ཆགས་ཆ་ཚང་སྒོ་རྒྱག་དགོས་ཆགས་ཀྱི་རེད་བ། ཡང་ཡུལ་མི་གཅིག་ལ་དེ་སྔ་ནས་འགོས་ཡོད་རུང་མེད་རུང་ཡང་གོ་གནོད་ཐེབས་བྱས། ཡང་བོད་པའི་གི་ནད་ཡམས་འདི་འགོས་སོང་ཞེས་བྱས་གནས་ཚུལ་འདི་འདྲའི་གོ་གནོད་ཐེབས་པ་ཡིན་ན་ཉེན་ཁ་ཞིག་མཐོང་བསྡད་ཀྱི་འདུག་དེ་སོང་ཙང་སྤྱི་ཟླ་5པ་ནང་ལ་གང་ཐུབ་ཅི་ཐུབ་ཨ་ནི་དེ་ག་ཟེར་དགོས་རེད། གྲོང་གསེབ་གྲོང་གསེབ་ལ་ཕེབས་བྱས་ཨ་ནི་བགོ་འགྲེམས་བྱས་ཏེ་མ་གནང་རོགས་གནང་། གནང་དགོས་ཀྱི་ཡོད་པ་ཡིན་ན་ས་གནས་ཀྱི་རྫོང་དཔོན་གྱི་ལས་ཁུངས་ལ་ཨ་ནི་འབྲེལ་བ་གནང་བྱས་ང་ཚོ་མི་400 500ལ་ཨ་ནི་སྐམ་ཟས་དེ་འདྲ་དེ་འདྲ་ཞིག་བཀྲམ་གྱི་ཡིན་ལབ་བྱས་ལས་ཁུངས་ལ་ཕར་བསྐྱལ་བཞག་ན་ཨ་ནི་ལས་ཁུངས་ནས་ཕར་བགོ་འགྲེམས་བྱེད་འགྲོ་གི་རེད། དེ་རིང་གི་གསར་འགོད་གསལ་བཤད་འདིའི་ཐོག་གཞན་ཡང་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་ནང་སྲིད་ལས་ཁུངས་བརྒྱུད་ས་གནས་ཁག་45འི་འགོ་འཛིན་དང་སྨན་ཁང་འགན་འཛིན་རྣམ་པས། ཏོག་དབྱིབས་ནད་ཡམས་དེ་བཞིན་བོད་མིའི་གཞིས་སྒར་ཁག་ཏུ་ཁྱབ་གདལ་མི་ཡོང་བའི་གནས་བབ་མུ་མཐུད་གནས་ཐབས་སུ་སྔོན་འགོག་གི་ལམ་སྟོན་གནང་བཞིན་ཡོད་པ་དག་དང་། གཞན་ཡང་ཛ་དྲག་གི་གནས་ཚུལ་འདྲ་བྱུང་ཚེ་གྲ་སྒྲིག་གང་གནང་བཞིན་ཡོད་པ་དག་རིམ་པས་ངོ་སྤྲོད་གནང་སོང་ལ། ས་གནས་འགོ་འཛིན་གྱི་མཐུན་རྐྱེན་འོག་ལ་ཡོད་བསྡད་པ་དེ་ཚོ་ས་གནས་འགོ་འཛིན། ས་གནས་འགོ་འཛིན་གྱི་མཐུན་རྐྱེན་མ་འདང་པ་དེ་ཚོའི་རིགས་དེ་མཉམ་འབྲེལ་དགོན་སྡེ་གྲྭ་ཚང་ཚང་མས་ཀྱི་དཔེ་མ་སྲིད་པའི་ད་རིང་གི་ལས་དོན་འདི་ཚོའི་ཐོག་ལ་ཡང་མཉམ་རུབ་གནང་བྱས་བྱས་ནས་གང་ལྟར་ས་ཁུལ་ང་ཚོ་བོད་པའི་གཞིས་ཆགས་མང་བའི་ནང་ལ་ཡང་དེ་འདྲའི་གི་ད་གང་ལྟར་ཀོ་རན་ཊིན་བྱེད་ཡག་དང་ཅིག་དེ་འདྲའི་གི་མཐུན་རྐྱེན་མ་འཛོམས་པ་དེ་འདྲ་ཧ་ལམ་མེད། ཁོང་རྣམ་པའི་གསར་འགོད་གསལ་བཤད་དེ་གྲུབ་རྗེས་བོད་མིའི་སྒྲིག་འཛུགས་ཀྱིས་ཆེད་འཛུགས་གནང་བའི་ཏོག་དབྱིབས་ནད་དུག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བཤད་ཐེངས་ལྔ་པ་དེ་ཡང་བསྐྱངས་གནང་སོང་བས། དེའི་ཁྲོད་ཏོག་དབྱིབས་ནད་དུག་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་འཕྲོད་བསྟེན་ལས་ཁུངས་ཀྱི་ནད་ཡམས་དང་འབྲེལ་བའི་ཚོགས་ཆུང་བརྒྱད་ཆེད་འཛུགས་གནང་བའི་ཁྲོད། ད་ལྟའི་ནད་གཞི་དེར་བཅོས་ཐབས་མེད་དུས་སྔོན་འགོག་གཙོ་བཟུང་གི་ཚོགས་ཆུང་ཁག་ཅིག་གིས་བོད་མི་གནས་སྡོད་ས་ཁུལ་ཁག་ཏུ་བོད་མི་3000མན་ཙམ་ལ་ནད་རྟགས་ཡོད་མེད་བརྟག་དཔྱད་གནང་བཞིན་ཡོད་པ་དང་། གཞན་གསོ་རིག་ལུས་སེམས་ནུས་གསོའི་གསོ་སྨན་གནང་བ་དག་ཕན་ཐོགས་བྱུང་བཞིན་ཡོད་པའི་མྱོང་བ་ངོ་སྤྲོད་གནང་བ་བཅས་འགྲེལ་བརྗོད་གནང་བ་དང་ཆབས་ཅིག་བོད་མི་སུ་ཡིན་པ་ཡིན་ནའི་གི་ད་ལྟའི་ནད་རྟགས་མངོན་པ་དེ་ཚོ་ལ་ཡང་སྣང་མེད་དུ་མ་བཞག་བྱས་ངེས་པར་དུ་ད་སྨན་པ་རེད། དེ་ནས་གཞན་སྨན་ཁང་ལ་ཡང་ཁ་པར་ཐོག་ནས་འབྲེལ་བ་གནང་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་འདུག་བོད་མིའི་ཁྲོད་ནས་སོ་སོའི་གནས་ཡུལ་རྒྱལ་ཁབ་ནང་གནས་སྟངས་གུ་ཡངས་དུ་བཏང་མིན་ལ་མ་ལྟོས་པར་སོ་སོ་སྒེར་གྱི་ངོས་ནས་སྔོན་འགོག་གི་གནང་སྒོ་དག་འཐུས་ཚང་གནང་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་ཡང་ཡང་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།